ཨ་ནི་མི་མང་རྣམ་པ་ཚོ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་དེ་བརྙན་ཐུང་འདི་ནང་ལ་སླེབས་དགོས་རྒྱུ་མཚན་གཙོ་བོ་འདི་ག་ཆགས་བསྡད་ཡོད་ལབ་ན། ད་ང་གསལ་བསྒྲགས་གལ་ཆེན་པོ་ཅིག་ཞུ་བསམ་སོང་། སྤྱིར་བཏང་ང་ཚོ་རྒྱ་གར་ནང་ལ་མི་འབོར་མང་པོ་ཡོད་རེད་ཡ། མི་འབོར་མང་པོ་ནང་ནས་ཨ་ནི་མི་རིགས་འདྲ་མི་འདྲ་ཡོད་རེད་ཡ། ཨ་ནི་མཉམ་དུ་ལ་ཨ་ནི་སྔོན་མ་ཡིན་ན་ང་ཚོ་རྒྱ་ནག་འདི་འཛམ་གླིང་ནང་ནས་ཨ་ནི་མི་འབོར་མང་པོ་ཤོས་འདི་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་རྒྱ་གར་འདི་ཨ་ནི་ཨང་ཀི་དང་པོ་ཆགས་ཡོད་རེད་ཡ། མི་འབོར་མང་ཤོས་དེ་ཨ་ནི་ད་ལྟ་རྒྱ་གར་ཆགས་བསྡད་ཡོད་རེད། ཨ་ནི་འདི་ནང་ལ་ཡུལ་མི་ད་ཕྱི་རྒྱལ་ཁག་ནས་བཞུགས་ཡོད་ཡང་ཆོག་མཆན་མེད་པའི་ཐོག་ནས་ཡང་རྒྱ་གར་ནང་ལ་བཞུགས་མཁན་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་ལ་བཞུགས་ཡོད་ཡང་མི་མང་པོ་ཞིག་ཡོད་རེད། ཨ་ནི་ང་རང་ཚོ་བོད་པ་རེད་བ། ཨ་ནི་དེ་བརྒྱུད་བྱས་ཨ་ནི་ད་ལྟ་དེ་རྒྱ་གར་ལ་ལས་ཀ་རག་ཡ་ཏིས་དཀའ་ལས་ཁག་པོ་ཡོད་རེད། འོ་འདི་བརྒྱུད་བྱས་ཨ་ནི་ད་ལྟ་ང་ཚོ་རྒྱ་གར་ནང་ལ་སི་ཀེམ་ལབ་ཡ་ཅིག་འདུག་སི་ཀེམ་དེ་དཔེ་མང་པོ་འགྲོ་བསྡད་ཡོད་རེད། འགྲོ་བཞིན་པ་རེད། ཨ་ནི་འོ་འདི་བརྒྱུད་བྱས་ཨ་ནི་མི་མང་རྣམ་པ་ཚོ་ལ་འོ་ནི་བརྡ་བཏང་གི་ཡོད་ར། ཨ་ནི་གང་ཐུབ་ཐུབ་ཨ་ནི་ཁྱེད་རང་ཚོ་གཟབ་གཟབ་བྱེད་གནང་རོགས་གནང་ཞུ་དགོས་བསམ་སོང་ར། ཨ་ནི་སི་ཀེམ་ག་རེ་ག་རེ་ཡིན་མིན་ངས་ད་ལྟ་རིམ་པས་བྱས་ནས་ཨ་ནི་ངས་ཞུ་དགོས་བསམ་སོང་། ཨ་ནི་སོ་སོ་གང་ཡིན་ནའི་གང་ཐུབ་ཐུབ་ཨ་ནི་འདི་ག་རེ་འདི་འབད་བརྩོན་གནང་རོགས་གནང་ར། མཉམ་དུ་ལ་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་དང་སོ་སོ་ནང་མི་དང་ཨ་ནི་སོ་སོ་ཁྱིམ་མཚེས་དང་ཨ་ནི་ལ་སོགས་པ་ཡོད་རེད་བ་ད་དུང་། ཨ་ནི་འོ་འདི་ལ་ག་ཚོད་མང་མང་ཤེར་བྱེད་ཐུབ་ན་ཡག་པོ་ཡོང་ས་རེད། སྤྱིར་བཏང་ད་ལྟ་ང་ཚོ་རྒྱ་གར་ནང་ལ་ལས་ཀ་མེད་ཙང་ཨ་ནི་འདི་སི་ཀེམ་འདི་ལས་དགོས་ར། འོ་འདི་སི་ཀེམ་འདི་ད་ག་འདྲ་ག་འདྲ་རེད་ལབ་ན། དང་པོ་འདི་ཨེ་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་ད་སོ་སོ་ལ་ངོ་མ་ཤེས་མཁན་ཅིག་གིས་ཨ་ནི་ང་ཚོ་ལ་ད་དྲ་རྒྱ་ནང་ལ་ཨ་ནི་ཅེ་ཊིང་ལབ་དགོས་ར། ང་ཚོ་མི་ངོ་མ་ཤེས་མཁན་ཅིག་མཉམ་དུ་ཨ་ནི་སྐད་ཆ་འདྲ་བོ་བྱུང་བྱས་བྱས་ཨ་ནི་ད་འདི་ཁོང་ཚོས་ག་རེ་བྱེད་ཀྱི་རེད། སྐད་ཆ་བཤད་ཀྱི་རེད། རྒྱུན་རིང་པོ་སྐད་ཆ་བཤད་ར། ཨ་ནི་དུས་ཚོད་ཅིག་ད་བུ་མོ་ཡིན་པ་བཟོ་འདྲ་འདྲ་བོ་བྱེད་ཀྱི་རེད། ད་འདི་ནང་ལ་ཡོད་པར་ནང་ལ་བུ་མོ་ཡིན་པ་ཝ་ཙབ་ནང་ལ་མང་ཤོས་ཡོང་གི་འདུག་བ། བུ་མོ་ཡིན་པ་འདྲ་བོ་བྱེད་ཀྱི་རེད། ད་བུ་མོ་ཡིན་པ་འདྲ་བོ་བྱེད་དུས་ཡ་སྐད་ཆ་དཔེ་སྙན་པོ་བཤད་ཀྱི་རེད། ཝོའི་སི་མེ་སེ་ཇི་འདྲ་བོ་ཞེ་དྲག་བཏང་མ་རེད། ད་ཝོའི་སི་མེ་སེ་ཇི་ཡོང་སྲིད་པ་རེད། ག་རེ་བྱས་ལབ་ན་ད་ལྟ་དུས་ཚོད་འདི་AI་ལབ་དགོས་ར། Artificial Intelligence ལབ་དགོས་ར། AI་གི་དུས་ཚོད་ཡིན་དུས་ཝོའི་སི་དེ་བུ་དེའི་སྐད་ཆ་བཤད་སྐོར་དེ་ནི་བུ་མོ་སྐད་ལ་བསྒྱུར་ར་སོགས་པ་འདྲ་བོ་ཡོད། ང་དེ་འདྲས་ཡིན་སྙིང་རྗེ་མོ་ཅིག་འདྲ་མི་འདྲ་ལབ་ཡི་ར། དེ་ནང་ལ་ཨ་ནི་ད་ཅེ་ཊིང་མང་པོ་བྱེད་ཀྱི་ར། ད་ཞུ་ལ་ཡོད་ཁོ་ཕ་ནས་བི་ཌི་ཡོ་ཀོལ་ཅིག་སླེབས་ཡི་ར། ཁྱོད་རང་ལ་བི་ཌི་ཡོ་ཀོལ་སླེབས་ཡི་རེད། ཨ་ནི་བི་ཌི་ཡོ་ཀོལ་ཁྱོད་རང་གི་ལམ་སང་བཀྱག་ཡ་ཡོད་མ་རེད། ག་དུས་ནས་ཡོད་སྐད་ཆ་བཤད་ཚར་དང་བི་ཌི་ཡོ་ཀོལ། ད་བསམ་བློ་ཡག་པོ་བཏང་ནས་ཡོད། ཁྱོད་རང་ཚོ་བི་ཌི་ཡོ་ཀོལ་ཡར་བཀྱག་ན་མ་གཏོགས་ཡོད། ཁྱོད་རང་ཚོ་བི་ཌི་ཡོ་ཀོལ་བཀྱག་པ་ཙམ་གྱིས་ཡོད། ཁྱོད་རང་གདོང་པ་དེ་ཁྱོད་རང་གི་གདོང་པ་ཡོད། གདོང་པ་དེ་ཁྱོད་རང་འདི་ནང་ལ་ཐེ་བ་ཙམ་གྱིས་ཡོད། ཁྱོད་རང་ཚར་ཚར་ད་ཡོད། ག་ཅི་ལབ་ན་ཁོང་ཚོ་ཡོད་དེ་ཅིག་བི་ཌི་ཡོ་ཅིག་ཨེ་འདྲས་སྟོན་བཞག་ཡོད། ཁོ་རང་ཚོ་ཁོ་རང་ག་ཅིག་མ་སྟོན་གྱི་མ་རེད་ད། བི་ཌི་ཡོ་ཅིག་ད་ག་རེ་ལབ་དགོས་རེད། ད་སྟོད་སྨད་རང་ད་ཚང་མ་གཟུགས་དེ་དུག་ལོག་གྱོན་མེད་རྒྱུ་ཨེ་འདྲས་ཡོད། ཨེ་འདྲས་འདྲ་བོ་བི་ཌི་ཡོ་སྟོན་གྱི་རེད་ར། ཨ་ནི་འོ་དེ་མཉམ་དུ་ལ་ཁྱོད་རང་གདོང་པ་དེ་ཕ་ཡི་སླེབས་ཚར་བ། ཨ་ནི་ད་ལྟ་AI་གི་ཇེ་ནེ་རེ་དེ་AI་གི་དུས་ཚོད་དེ་རེད། ཨ་ནི་འོ་དེ་བརྒྱུད་བྱས་ཡོད། ཁྱོད་རང་ག་ཅིག་དེ་བི་ཌི་ཡོ་དེ་གང་བྱས་ཡོད། ཁོང་ཚོ་དྲ་རྒྱ་བརྒྱུད་ནས་ཡོད། ཅིག་བཟོས་བཞག་ཡོད། ད་བི་ཌི་ཡོ་ཅིག་བཟོས་བཞག་ཡོད། བི་ཌི་ཡོ་བཟོས་ཀྱི་རེད་ལབ་ན། ཁྱོད་རང་གི་ཨ་ནི་ད་སྡུག་ཅག་བྱེད་རྒྱུ་འགྲོ་ཡོད། ཁྱོད་རང་ལ་སྡུག་ཅག་བཟོས། ཨ་ནི་འདི་གཞུག་ལ་ག་རེ་བྱེད་ཀྱི་རེད། ཉི་མ་གཉིས་གཞུག་ལ་ཡོད། ཁྱོད་རང་ལ་ཨེ་འདྲ་སླེབས་ཀྱི་རེད། ཕོན་དཔེ་མང་པོ་སླེབས་ཀྱི་རེད་ཡོད། བུ་མོ་འདི་ག་ཅིག་བུ་མོ་འདི་ཁྱོད་རང་ལ་ཨ་ནི་ཁྱོད་རང་ལ་བྷི་ལེག་མེལ་ལབ་དགོས་ར། ཁྱོད་རང་ལ་ཨེ་འདྲ་ད་པེ་ཤ་ཁྱེར་ཤོག་འདི་ག་ཁྱེར་ཤོག་ལབ་ནི་ཡོད། གཞན་ངས་པུ་ལིས་ལ་རྩིས་སྤྲད་ཀྱི་ཡིན། གཅིག་ལ་སྐོར་སྲུང་བ་ལ་རྩིས་སྤྲད་ཀྱི་ཡིན། ཨ་ནི་ང་རང་ནང་མི་དེ་ཚོ་ལ་ལབ་ཀྱི་ཡིན། མི་མང་དེ་ཚོ་ལ་ང་ཨིན་ཊར་ནེཊ་ནང་ལ་ཨ་ནི་ཚང་མ་ལ་དྲ་རྒྱ་ནང་ལ་ཤེར་བྱེད་ཀྱི་ཡིན་ལབ་ནི་ཡོད། དཔེ་མང་པོ་མྱངས་བཅུག་ཁྱོད་རང་ལ་ཡོད། ཨ་ནི་འོ་འདི་པེ་ཤ་ཁྱེར་ཤོག་ལབ་ཡོད་ར། ཨ་ནི་ཁྱོད་རང་གིས་པེ་ཤ་བཏང་རྐྱང་བྱེད་ར། པེ་ཤ་ང་ལ་སྒོར་མོ་3000་མ་གཏོགས་མི་འོང་། ཨ་ནི་ངས་བི་ཌི་ཡོ་འདི་ཌི་ལིཊ་བཏང་གི་ཡིན་ལབ་ཡོད་ར། བི་ཌི་ཡོ་3000་རེད། 5000་རེད། ཁྲི་1་རེད། ག་རེ་ཡིན་ནའི་ཅིག་ལབ་ཡོད་ཁོ་རང་ཚོ་ཡོད། ཨ་ནི་ཁྱོད་རང་གིས་མ་བཏང་ན་ཡོད། ཨ་ནི་ངས་བཏང་བཞག་གི་ཡིན་ལབ་ཡོད། ད་འོ་འདི་བྱས་བྱས་ཨ་ནི་ཁྱོད་རང་ཚོ་འདི་ཉེན་ཁ་འདི་ནང་ལ་ལྷུང་ཚར་ན་ད་ཨ་ནི་དཔེ་ཉེན་ཁ་ཚོར་ཡོད། ད་ཁྱོད་རང་གིས་པེ་ཤ་བཏང་རྐྱང་བྱེད་ཀྱི་ར། ཨ་ནི་འདི་གཞུག་ལ་ག་རེ་བྱེད་ཀྱི་རེད། པུ་ལིས་ཡིན་པ་འགྲོ་ཡོད། ད་སྐོར་སྲུང་བ་ཡིན་པ་བཟོ་འདྲ་འགྲོ། ཨ་ནི་ཁྱོད་རང་ལ་འདི་སླེབས་ཀྱི་རེད། ཁ་པར་ཅིག་སླེབས་ཀྱི་རེད། ང་པུ་ལིས་ཡིན། ཨ་ནི་ཁྱོད་རང་གིས་དེ་བུ་མོ་དེ་ལ་རྙོག་དྲ་མང་པོ་བཟོས་ཤག་ཨ་ནི་འོ་འདི་བརྒྱུད་བྱས་ཨ་ནི་ཁྱོད་རང་ད་ལྟ་པེ་ཤ་འདི་ག་ཅིག་ཕའིན་སྤྲད་དགོས་རེད་ལབ་ཡ་འགྲོ་ཡ། ཡང་མིན་ན་ད་ཁྱོད་ཨེ་འདྲ་མ་བྱེད་ན་ཁྱོད་རང་ནང་སླེབས་ནས་ཨ་ནི་ང་ཁྱོད་རང་ལ་ད་ག་རེ་ཟ་བཙོན་ཁང་ལ་ཁྲིད་ཀྱི་ཡིན་ལབ་ཡ་འགྲོ་ཡ། ཨེ་འདྲ་འགྲོ་དཔེ་དཀའ་ངལ་མང་པོ་སྤྲད་ཀྱི་རེད་ཡ། ཨ་ནི་ཁྱོད་རང་པེ་ཤ་བཏང་རྐྱང་བཏང་རྐྱང་བཏང་རྐྱང་བྱེད་ཀྱི་རེད། ལ་སི་ལ་ཡོད་ཁྱོད་རང་མཐའ་མ་དེ་ལ་ཨ་ནི་འདི་བྱེད། ཁྱོད་རང་བོང་གུ་བོང་རྐྱང་དོན་བཅུག་རེད་ཡ། ད་ཡག་ཤོས་འདི་ལ་ག་རེ་ལབ་པ། ད་འདི་འོ་འདི་སི་ཀེམ་འདི་ལ་ཐར་ཡ་ཆེད་དུ་ལ་ཡ་ཁྱོད་རང་ཚོ་འདི་བྱེད་དགོས་རེད། ཁོང་ཚོ་བི་ཌི་ཡོ་ཀོལ་བཏང་ན་རེད་ད། ཀེམ་ར་ང་ཚོ་ཀེམ་ར་ནང་ལ་ད་ལྟ་ཕར་ཕྱོགས་ཀེམ་ར་ཅན་བྱས་ཅིག་ཡོད། ཡང་མིན་ན་ནག་ཁུང་བཟོས་བཞག་ན་འགྲིག་གོ་རེད། ཀེམ་ར་སོ་སོ་ཀེམ་ར་ཡོད་ན་རེད་ད། ནག་ཁུང་ནག་རྐྱང་བཟོས་བཞག་བི་ཌི་ཡོ་ཀོལ་བཀྱག་བཞག་ན་འགྲིག་གོ་རེད། གལ་སྲིད་ཨེ་འདྲ་འགྲོ་ བི་ཌི་ཡོ་འདྲ་བོ་ཐོན་ཡོད་ན་ར་ད་ལམ་སང་ཀཊ་བྱས་བཞག་ར། ཨེ་འདྲ་བྱེད་དགོས་ར། ཨ་ནི་འོ་འདི་ཁྱོད་རང་འདི་ནས་འདི་ཉེན་ཁ་འདི་ནས་མར་ཐར་ཡས་ཀྱི་ཨ་ནི་འདི་གོ་སྐབས་འདི་ཡོད་རེད། ཨ་ནི་འོ་འདི་གཟབ་གཟབ་ངེས་པར་དུ་བྱེད་དགོས་རེད་བསམ་གྱི་འདུག་ར། ཨ་ནི་ཡུ་ཊུབ་པར་ཡིན་འགྲོ་ད་ཨེ་འདྲ་མང་པོ་སླེབས་ཀྱི་རེད། ད་ཉེན་ཁ་འདི་གཅིག་ཆགས་བསྡད་ཡོད་རེད། ཨ་ནི་གཅིག་ག་འདྲ་ཆགས་བསྡད་ཡོད་རེད་ལབ་ན། ད་ལྟ་ང་ཚོ་ནང་ལ་སར་ཝེ་བྱེད་ག་སླེབས་ཀྱི་འདུག་ཨ། སར་ཝེ་བྱེད་ག་སླེབས་མཁན་དཔེ་མང་པོ་ཡོད་རེད། ད་ལྟ་དུས་ཚོད་དེ་ལ་ཡོད། ཨ་ནི་སར་ཝེ་བྱེད་ག་སླེབས་དུས་ཡོད། ད་སར་ཝེ་དངོས་གནས་བྱེད་མཁན་ཅིག་འདུག་ཨ་ནི་གཞུང་ག་ཅིག་དམ་ཕྲུག་ད། གཞུང་གི་ཅིག་མིའི་ལས་ཀ་བྱེད་མཁན་ཅིག་འདུག་འོ་འདི་ག་ཅིག་སིག་ནེ་ཅར་དགོས། ད་དེ་ཚོ་ཚང་མ་ཡང་སི་ཀེན་བྱེད་ནས་ཡོད། ད་སི་ཀེན་བྱེད་ནས་ཡང་ཅིག་ཡོད་ཀྱི་རེད། ད་དེ་ཡོད། འོ་འདི་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། དེང་སང་སློབ་སྦྱོང་ཡོད་མཁན་རྐྱང་རྐྱང་རེད་བ། འདི་དམ་ཕྲུག་ཡོད་བ་བྱས། འདི་སྒང་ལ་སིག་ནེ་ཅར་ཡོད་རྒྱུ་བྱས། འོ་འདི་དངོས་གནས་རེད། གཞན་དམ་ཕྲུག་མེད་པ་ཐོག་ནས་བྱས། ཨ་ནི་འདི་སིག་ནེ་ཅར་མེད་པ་ཐོག་ནས་ཨ་ནི་ཨེ་འདྲ་འགྲོ་ཨེ་འདྲ་ཐེབས་ཆག་ཨེ་འདྲ་སླེབས་ཀྱི་འདུག་པེ་ཤ་བཀོག་ཡ་ཆེད་དུ་ལ་ཨ་ནི་སྐུ་མཁྱེན་ང་ལ་པེ་ཤ་འདི་ག་པེ་ཤ་སྤྲད་རོགས་བྱེད། ང་དཀའ་ངལ་དེ་འདྲས་འདུག་ནང་མེད། ཨ་ནི་ང་འདི་ག་རེ་ཟ་གཅིག་ནད་པ་ཡིན། གཉིས་ནད་པ་ཡིན། ངས་དེ་འདྲས་ནད་པ་རེད་ཤག་ལབ་ཡ་ཅིག་ཡོད། འོ་འདི་ཨེ་འདྲས་སླེབས་སོ་སོ་སྒེར་འགྲམ་ལ་ཡོད། པེ་ཤ་ཁྱོན་ནས་སྤྲད་ཡོད་མ་རེད་ཁོང་ཚོ་ལ་ཡོད། པེ་ཤ་ཨེ་འདྲས་སྤྲད་ཡོད་མ་རེད། དངུལ་སྤྲད་ག་འགྲོ་བྱེད་ན་ར་ད་འོ་ནི་ད་འདོད་ཁོང་ཚོ་ག་ཅིག་མི་ཡོད་གཞན་པ་དེ་འདྲས་ཨེ་འདྲས་ཡང་མང་རུ་མང་རུ་འགྲོ། ད་འདོད་མང་རུ་མང་རུ་འགྲོ་ར། འོ་འདི་ད་འདི་ཐབས་ལམ་ག་རེ་ཡོད་རེད་ལབ་ན། གལ་སྲིད་བྱུང་ན་ཡོད་ད་ལྟ་སོ་སོ་གི་གལ་སྲིད་ཁོང་ཚོ་ལ་ཨེ་འདྲས་ལབ་དགོས་རེད། ད་ཁ་ཐུག་དགོས་ར་ཡོད། ཁྱོད་རང་ཚོ་ད་ལྟ་ང་ཚོ་སྤྱི་མི་འདི་ཚོ་ལ་སྐད་ཆ་བཤད་ཡིན་པས། ཁྱོད་ཚོ་ང་ཚོ་སྐུ་ངོ་ག་ཅིག་འདི་མཚན་རྟགས་འདི་ཡོད་མེད་བས་ལབ་ནི་ཡོད། ཨ་ནི་མཚན་རྟགས་འདི་ཏོ་ཁྱོད་རང་ཚོ་ཚང་མ་མཁྱེན་གྱི་རེད་བ། མཚན་རྟགས་ག་འདྲས་ཡོད་མེད་ད། ཨ་ནི་ཁོང་ཚོ་ལ་མཚན་རྟགས་གཅིག་པ་གཅིག་རྐྱང་ཡིན་བ་ཡིན་ནི། ཨ་ནི་སྐུ་ངོ་ལ་ཕོན་བཏང་ནས་ཨ་ནི་སྐད་ཆ་དྲིས་ནས་ཡང་བྱུང་། སྐུ་ངོ་ལ་ཕོན་བཏང་ནས་རྒན་ལགས་ཨེ་འདྲས་ཨེ་འདྲས་ཕེབས་ཤག་ཨ་ནི་ག་རེ་ཁོང་ཚོ་དངོས་གནས་རེད་རྫུན་མ་རེད་ལབ་ནི་ཀོན་ཕོམ་བྱེད་དགོས་རེད། ད་དེ་དངོས་གནས་རེད་ཤག་མ་རེད་ཤག་ལབ་ནི་ཡོད། ཝེ་རི་ཕི་ཀེ་ཤན་ལབ་དགོས་ར། ང་ཚོ་ཨིན་ཀུ་ཡ་རི་ལབ་དགོས་ར། དེ་ཚོ་ཝེ་རི་ཕི་ཀེ་ཤན་བྱས་ནས་ཨ་ནི་འོ་རེད་ཤག་ལབ་ནི་ཨ་ནི་དེ་གཅིག་མ་བྱེད་རང་བྱེད་ར། ད་སོ་སོ་དགེ་བ་བསགས་དགོས་ར་ནི། གལ་སྲིད་མེད་རེད་ལབ་ན་ད་ཨ་ནི་ཁྱོན་ནས་སྤྲད་རྒྱུ་མེད། དེ་འདྲས་ཡིན་དུས་ཡོད་རྒྱ་གར་མི་འདྲ་མི་འདྲ་མི་སར་ཝེ་བྱེད་ག་སླེབས་ཀྱི་རེད། སར་ཝེ་བྱེད་ག་ལམ་པོ་ལ་ཨ་ནི་མི་ག་ཚོད་རེད་འདི་ག་ཚོད་རེད་ལབ་དུས་ཡོད་དཔེ་ཉེན་ཁ་ཚ་བོ་རེད། ད་ནང་ལ་མི་ག་ཚོད་འདུག་མི་འདུག་ལྟ་ཡས་རེད་ཁོང་ཚོ་ཡོད། ད་མི་རྒན་གོག་ཡོད་ན་རེད་ད། ཨ་མདོ་ཚ་རེད་ད། མི་རྒན་གོག་གཅིག་པུ་བསྡད་ཀྱི་འདུག་ཁོང་ཚོ་ཚང་མ་ཨེ་ན་ལའིཛ་བྱེད་རེད་ད། ད་ནང་འདི་ལ་འདི་འདུག་ང་ཚོ་རྐུ་མ་རྒྱག་ཡས་ཀྱི་རྐུ་མ་རྒྱག་ཡས་ཀྱི་རྐུ་མ་དང་ཇག་པ་རྒྱག་ཡས་ཀྱི་ཉེན་ཁ་ཚ་བོ་ཞེ་པོ་ཆགས་བསྡད་ཡོད་རེད། འོ་འདི་གི་ད་འདི་གཟབ་གཟབ་བྱེད་དགོས་རེད་ཡ། སོ་སོ་བྱུང་ན་སྤྱི་མི་གི་འགན་འཁྱེར་གྱི་རེད། བྱུང་ན་ཡང་ན་སྐུ་ངོ་ལ་དེ་ཚོ་ཡི་འགན་འཁྱེར་རྒྱུ་ག་ཅིག་དོ་བདག་རང་ག་ཅིག་དོམ་ཕྲུག་དང་ཨ་ནི་མཚན་རྟགས་དེ་ཡོད་པ་འདྲ་བོ་ཅིག་ན་ནི་ཁྱེད་རང་ཚོ་ནི་ད་ཡིན་པ་ཆ་བཞག་ཤོད་ར། འདི་མེད་པ་འདྲ་བོ་ཅིག་ཡིན་ན་ཁྱེད་རང་ཚོ་ནམ་ཡང་ཁྱོན་ནས་ཁོང་ཚོ་ལ་འདི་ཅིག་ང་ཚོ་ནང་ལ་འདི་ག་སུ་ཡོད་དེ་ཡོད་དེ་གས་སྐུ་མཁྱེན་ལབ་དགོས་མ་རེད། ཁྱོད་རང་ཚོ་འོང་འདི་གཟབ་གཟབ་གནང་རོགས་གནང་ཞུ་དགོས་བསམ་སོང་ར། ཨ་ནི་གཞན་པ་སི་ཀེམ་འདི་ད་ལྟ་ཨེ་འདྲས་འདྲ་བོ་ཆགས་བསྡད་ཡོད་རེད། ག་རེ། ང་ཚོ་ལྡི་ལི་མན་ཇུ་ཊི་ལ་ད་ཇམ་མུ་ད་འདི་བ་ལ་ད་ང་རང་ཚོ་ད་མང་ཆེ་ད་ཡར་མར་ཊེ་རེ་ཝལ་བྱེད་དགོས་ར། ཊེ་རེ་ཝལ་ལབ་ན་ད་ང་ཚོ་ད་ལས་ཀ་ཐོག་ནས་ཡིན་ནའི་ཊེ་རེ་ཝལ་འགྲོ་དགོས་རེད། ད་སོ་སོ་ཆོས་སྐོར་ཆོས་བྱེད་ཆེད་དུ་ལ་ཡང་ཊེ་རེ་ཝལ་བྱེད་མཁན་འདྲ་ཡོད་རེད། ད་དེ་དུས་ཚོད་དེ་ལ་ནི་ང་ཚོ་མོ་ཊ་ད་ང་རང་ཚོ་བོད་པ་ཡིན་ན་ར་ད་མོ་ཊ་ཡིན་འདྲ་དེ་ཝོལ་ཝོ་ལབ་ཡ་འདྲ་བོ་ད་ཨེ་འདྲ་ནང་ལ་འགྲོ་ཡ་དེ་དགའ་བོ་ཡོད་རེད། ཡིན་ནའི་དེ་ལ་གཟབ་གཟབ་ཞུ་བྱེད་དགོས་འདུག་ར། ག་ཅི་ལབ་ན་ད་ལྟ་སྔོན་མ་ང་ཚོ་སྐབས་སུ་ཨེ་འདྲ་བྱས་སོང་ར། ད་ལྟ་མན་ཇུ་ཊི་ལ་ལ་ཡང་ཡག་པོ་འདུག་ད་མན་ཇུ་ཊི་ལ་གི་མན་ཇུ་ཊི་ལ་ནང་ལོགས་ལ་ང་ཚོ་གལ་སྲིད་བོད་པ་ནང་ཁུལ་ཡང་ཊི་ཀེ་ཊི་གཏོར་བ་འདྲ་བོ་ཅིག་ཡིན་ན་ར། ད་ཊེ་རེ་ཝལ་ཨེ་ཇེན་སི་འགྲམ་ལ་འགྲོ་བྱས་འདི་ཊི་ཀེ་ཊི་གཏོར་བ་ཡིན་ན་དཔེ་བརྟན་པོ་ཡག་པོ་འདུག་ར། གཞན་ང་རང་ཚོ་ཕ་ཡི་བྷས་སི་ཊེ་ཤན་ད་ལྟ་ང་ཚོ་ཀ་ཤི་མི་རི་གེ་ཊི་ལབ་ཡ་འདྲ་བོ་ད་ད་ལྟ་བྷས་སི་ཊེ་ཤན་ག་བ་ཡིན་ན་རྒྱ་གར་ཕྱོགས་ག་བ་ཡིན་ནའི་ད་བྷས་སི་ཊེ་ཤན་ང་ཚོ་རྒྱ་གར་གཞུང་ག་ཅིག་བྷས་སི་ཊེ་ཤན་འདི་བ་མར་ཐོན་བ་ད་ཨ་ནི་མི་གིས་སྐད་བཏང་གི་རེད། ཁྱོད་རང་བསྡད་ཤོག་ང་ཚོ་གོང་ཆུང་ཆུང་བྱས་ནས་ཨ་ནི་ཁྱོད་རང་ཚོ་དཔེ་འདི་ཝོལ་ཝོ་འདི་དཔེ་སྐྱིད་པོ་ཡོད་འདི་ཡོད་གཉིས་ཡོད་ལབ་ཡོད་ར། ཨ་ནི་ག་ཅིག་རེད། བྷས་ནང་ལ་ད་ང་ཚོ་ཊི་ཀེ་ཊི་གཏོར་ཚར་ན་ར་ད་ཨ་ནི་ང་ཚོ་ཞུ་སྒུག་དགོས་རེད། དེ་ནང་ལ་ཡ་ཞུ་སྒུག་བཅུག་དགོས་རེད། ཁོང་ཚོས་སྒུག་བཅུག་ར། ཨ་ནི་ག་འདྲ་བྱེད་ཀྱི་རེད། ད་ཉལ་ས་ཡོད། ཉལ་ས་གཅིག་མི་གཉིས་ག་ཅིག་ཉལ་ས་དེ་ལ་མི་བཞི་བཞག་ཡོད་རེད། ཁོང་ཚོ་ཡོད་མི་བཞི། མི་བཞི་ཁོ་རང་ཚོ་པེ་ཤ་བསགས་འོ་ར་ད། མི་བཞི་ཨེ་འདྲ་བཞག་ཡོད་རེད། ཨ་ནི་ཉལ་ས་ཡོད་མ་རེད། ད་ཚང་མ་ཨེ་འདྲ་ཅི་རི་བི་རི་བྱས་ནས་བསྡད་རེད། ཨེ་འདྲ་བྱས་ནས་ཡོད། ཚང་མ་འཁུམས་ནས་བསྡད་རེད། ཉལ་ས་སྐྱིད་པོ་ཅིག་ཡོད་མ་རེད། ཨ་ནི་ཁོང་ཚོ་ཡོད་ཅིག་ང་ཚོ་ལ་སར་བིས་དཔེ་ཡག་པོ་ཅིག་བྱེད་ཀྱི་མ་རེད་ར། ཨ་ནི་མཉམ་དུ་ལ་ང་ཚོ་ཕར་ཅིག་ཁ་ལག་ཟ་ག་ཁྲིད་ཡོད་རེད། ཁོང་ཚོ་ཁ་ལག་ཟ་ག་ཅིག་ལ་བཀག་ཡོད་རེད་བ། ཁ་ལག་ཟ་མཁན་ད་ཁ་ལག་ཟ་ས་གི་ཟ་ཁང་འདི་བྱས། ད་ལྟ་བྷས་ག་ཅིག་ཨེ་ཇེན་སི་ཁོང་ཚོ་ཚང་མ་འབྲེལ་བ་མཉམ་དུ་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད་བ། འོང་འདི་གི་དཔེ་ཉེན་ཁ་ཚོ་ཁོང་ཚོ་ཁ་ལག་ང་ཚོ་ཁ་ལག་ཟ་ག་ཡག་ཏོ་འགྲོ་ག་བྱས་བྱས་ད་བག་ལེབ་རྐང་གཉིས་དཱལ་གཅིག་འོ་འདི་སྤྲད་ཀྱི་རེད་ར། སྒོར་མོ་ག་ཚོད་རེད་ལབ་བས། ད་ལྟ་ཏོ་གོང་ཆེན་པོ་ཡིན་གྱི་རེད། སྒོར་མོ་350 400་ཨེ་འདྲ་ཟ་ཡི་རེད་ད། ཁྱོད་རང་སྒོར་མོ་400་ཆགས་སོང་། 500་ཆགས་སོང་ཨེ་འདྲ་ལབ་ཡི་རེད་ར། ཨེ་འདྲ་ག་འདྲ་རེད། བག་ལེབ་གཉིས་ལ་དཱལ་གཅིག་ལ་སྒོར་མོ་ཨེ་འདྲ་གོང་ཆེན་པོ་མ་རེད་བ་ཡ། ང་ཚོ་ཡང་ཧང་སང་གི་ར། ང་ཚོ་དེ་ཕ་ཇོ་དེ་ནས་མི་འདུག་ད་དེ་འདྲའི་རྩེ་རྒྱག་དུས་ཡ། རྩེ་རྒྱག་ཚར་ཡ་ཡོད་མ་རེད། ཁོང་ཚོ་ཡི་ཚུགས་བསུབ་ཀྱི་རེད་ཡ། ཁོང་ཚོ་ཡི་ཚུགས་རང་འཇགས་ལ་ཡོད་རེད། ཨ་ནི་བཱས་ཀྱི་བཱས་ཌ་རའི་ཝར་འདི་ག་རེ་བྱེད་ཀྱི་རེད། སྤྱང་པོ་ཏོ། བཱས་འདི་འགྲོ་གི་ཡོད་གཏོང་དུ་བྱེད་ཀྱི་རེད་ར། མགྱོགས་པོ་མགྱོགས་པོ། ཨ་ནི་བཏང་བཞག་ཡོད་རེད་ཁོང་ཚོ་ཡ། ཨ་ནི་ང་ཚོ་ཡི་མ་སྤྲད་རང་སྤྲད་ར། རྩེ་རྒྱག་རོགས་ཡོད་མ་ར། ཨ་ནི་ཁོང་ང་ཚོ་སྤྲད་བཞག་ཡོད་ར། ཨ་ནི་ང་ཚོ་བཱས་ནང་འགྲོ་ར། ཨ་ནི་ཚར་ད་ལས་ཀ་རྫོགས། ཁོང་ཚོ་ཡིན་ཡང་དུ་ཁོང་ཚོ་ཁམས་འདུས་རེད་དོ། ཁམས་འདུས། ཁམས་འདུས་རེད། ཨ་ནི་ཁོང་ཚོ་ཡ་ང་ཚོ་གལ་སྲིད་སྐོར་སྲུང་བ་གཡས་གཡོན་འདི་བ་ག་ཅིག་སྐོར་སྲུང་བ་ཀོན་ཊེག་བྱེད་པ་ཡིན་ནའི་ཡ། ཁོང་ཚོ་ཡི་ཁམས་འདུས་རེད་ཤག་ཉི་མ་ང་ཚོ་ཇམ་མུ་ལ་ཨེ་འདྲ་བྱུང་། ག་ནས་རེད། ལྡི་ལི་ནས་ཇམ་མུ་བར་དུ་འགྲོ་ཡ་རེད་ཡ། འདི་པར་ལ་ཡ་ང་ཚོ་ལ་འོ་འདི་ཨེ་འདྲ་འགྲོ། དཀའ་ངལ་ཅིག་འཕྲད་སོང་ར། ཨ་ནི་གལ་སྲིད་ང་ཚོ་སྐོར་སྲུང་བ་ལ་ཡི་ཕོན་བཏང་ན་ཡ། སྐོར་སྲུང་བ་ཡི་འདི་ནང་ལ་ཡ། ཁོང་ཚོ་མཉམ་དུ་འདི་ཡོད། ཁམས་འདུས་ཡོད་རེད་ཡ། ཨ་ནི་ཁྱོད་རང་ཚོ་གང་ཐུབ་ཐུབ་གཟབ་གཟབ་བྱེད་ཐུབ་ན་དཔེ་ཡག་པོ་རེད། བྱུང་ན་ཡ་གཞུང་ག་ཅིག་བཱས་འདི་ནང་ལ་འགྲོ་ཐུབ་ན་ཁྱོད་རང་ཚོ་དངུལ་འདི་ཚོ་ཨ་ནི་དཔེ་འདི་ཉུང་ཉུང་མ་གཏོགས་འགྲོ་གི་མ་རེད། ཨ་ནི་གཞན་པ་འདི་ཚོ་ཟ་ཡ་ལ་ཕན་ཐོགས་ཀྱི་རེད་བ། ཨ་ནི་མ་བྱུང་ན་གལ་སྲིད་ཡང་ཝོལ་ཝོ་རང་དགོས་འདུག་བསམ་ན་ད་ལྡི་ལི་མ་འཇུ་ཊི་ལ་འདི་ཨ་ནི་བརྟན་པོ་རེད། བྱུང་ན་ཡང་འདི་བོད་པ་རང་རྩ་ནས་ཉོ་འདི་ཊི་ཀེ་ཊི་འདི་གཏོར་ཐུབ་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་གཞན་པ་ཅིག་འདི་ལབ་དགོས་བསམ་སོང་། ཨ་ནི་སི་ཀེམ་གཞན་པ་འདི་ད་ལྟ་ང་ཚོ་ལམ་ཁ་འདི་བ་ལ་འོང་། ད་ང་ཚོ་གི་ད་ལས་ཀ་ལས་ནང་འགྲོ། ལས་ཀ་ལས་ནང་འགྲོ་ཨེ་འདྲ་བྱེད་དུས་ཡ། འདི་པར་ལ་ཡང་མི་ཕྱི་ལོགས་མི་ཨེ་འདྲ་ཡང་ཁྱོ་ག་སྐྱེ་དམན་སྤུ་གུ་ཨེ་འདྲ་བྱེད་རྒྱུ་མང་པོ་སླེབས་ཀྱི་ཡོད་རེད་ཡ། དེ་ཡང་སི་ཀེམ་ཡང་ལོགས་ཀ་ཅིག་རེད་ཤག་ཨ་ནི་ཨེ་འདྲ་བྱེད་ཀྱི་རེད། ག་རེ། སྐུ་མཁྱེན་སྐུ་མཁྱེན་ང་ནང་ལམ་ཁ་ལ་བཀག་ཡོད་ར། སྐུ་མཁྱེན་ང་ལ་ད་པེ་ཤ་ཏིས་སྤྲད་རོགས་བྱེད་དང་། ང་དེ་ཨེ་འདྲ་སྐྱོ་བོ་ཡིན། ཨ་ནི་ང་དེ་སླེབས་དུས་མོ་བཱིལ་བརླག་སོང་། ཨ་ནི་ཅིག་ཉར་ཉུང་རེ་བྱུང་སོང་ལབ་ཡོད་ར། ཨ་ནི་སྐུ་མཁྱེན་ཨེ་འདྲ་པེ་ཤ་ཅིག་སྤྲད་རོགས་བྱེད་དང་། ཁྱོད་རང་ཚོ་ད་པར་སོ་ནེ་ལི་ཊི་ལ་ལྟ་ནས་ཡོད། ཨ་ནི་ཁོང་ཚོས་པེ་ཤ་བཀོལ་ཡ་གི་ཐབས་ཤེས་བཏང་གི་རེད་ཡོད། ད་པར་སོ་ནེ་ལི་ཊི་ད་ང་ཚོ་རྒྱ་གར་འདྲ་བོ་ཅིག་ཡོད་ན་དེ་སྐྱོ་ཏོག་འདྲ་བོ་འགྲོ་ཡོད་ན་ཁོང་ཚོ་བཀག་གི་མ་རེད། དེ་ཡག་ཏོག་གཙང་ཏོག་འགྲོ་ར། གཙང་ཏོག་ཅིག་ནང་མི་ཅིག་ནང་མི་ཡག་པོ་ཡོད་རྒྱུ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་འགྲོ་བ་འདྲ་བོ་ཅིག་ཡིན་ན་ཁོང་ཚོ་ལམ་ཁ་ལ་བཀག་ཡོད་ར། ཨ་ནི་པེ་ཤ་སློང་གི་རེད། ང་ཚོ་ག་དུས་ཡིན་ན་ཁོང་ཚོ་ལ་འབྲེལ་བ་སྐོར་ཞིག་སྦག་སྦག་བཏང་ནས་མནར་བཞག་དགོས་རེད་ཡ། ཁོང་ཚོ་ཨེ་འདྲ་འགྲོ་དུས་ཚོད་ལ་ཡ་ཁོང་ཚོ་དཔེ་མང་པོ་སླེབས་ཀྱི་ཡོད་རེད་ཡ། འོ་འདི་ཁྱོད་རང་ཚོ་གཟབ་གཟབ་བྱེད་དགོས་རེད། ཨ་ནི་གཅིག་ད་ལྟ་ང་མའི་སུར་ལ་ནི་མ་ཡང་གཅིག་དཀའ་ངལ་གཅིག་འཕྲད་སོང་ར། ག་རེ་ལབ་ན། མའི་སུར་ལ་ད་མི་གཅིག་འདུག་མིག་ཤེལ་གྱོན་མཁན། སློབ་སྦྱོང་ཡག་པོ་དཔེ་འདུག་ད་སློབ་སྦྱོང་ཡག་པོ་ཡོད་རྒྱུ་བྱས། ཨིན་ཇི་སྐད་ཤེས་མཁན། རྒྱ་གར་སྐད་ཤེས་མཁན། སྐད་འདྲ་མི་འདྲ་ཤེས་མཁན་དཔེ་ཡག་ཨེ་འདྲ་ཡོད་རེད་ཡ། ད་མི་གཅིག་ཡོད་རེད། ད་གང་ཅི་ད་ཁྱོད་རང་ཚོ་ལ་ཡང་ཕྱོགས་ས་གནས་ག་པར་བཞུགས་ཡོད་ན་ཡོད་མེད་ན་ཡོད། ཨེ་འདྲ་འདྲ་བོ་བཱས་སི་ཊེ་ཤན་འདི་བ་དང་གཡས་གཡོན་འདི་བ་ལ་བཞུགས་ཡོད་ཀྱི་རེད། རེལ་ཝེ་སི་ཊེ་ཤན་འདི་བ་ལ་བཞུགས་ཡོད་ཀྱི་རེད་ཡ། ཨ་ནི་ཨེ་འདྲ་ལབ་ཡོད་རེད། ག་རེ་ཟ། གྲོགས་པོ་ཁྱེད་རང་མིང་ག་རེ། ཨ་ནི་ང་སྐུ་མཁྱེན་སྐུ་མཁྱེན་ང་ད་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་ང་ད་ལྟ་བེག་འཁྱེར་ནས་བསྡད་ཡོད་རེད། ཨ་ནི་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་སློབ་སྦྱོང་བྱེད་ག་ལམ་ལ་ང་འདི་སླེབས་དུས་ངའི་སྦ་ཁུག་བརླག་སོང་། ཁ་པར་འདི་བརླག་སོང་། ཨ་ནི་ང་ད་ལྟ་ཕར་མ་ཌི་གི་རི་ཕྱོགས་ལ་འགྲོ་དགོས་ཡོད། དེ་ལ་འགྲོ་དགོས་ཡོད། ཨ་ནི་པེ་ཤ་འདི་ག་ཅིག་འགྲོ་གི་འདུག་ཨ་ནི་ང་ཟ་མེད་བཏུང་མེད་ལབ་ཡ་བྱེད་ཀྱི་ཡོད། འོ་འདི་ང་ཐེངས་མ་གཉིས་ཐུག་སོང་། ད་མི་འདི་རང་ཅག་ཐེངས་མ་གཉིས་ཐུག་ཚར་སོང་ང་ལ་ཡ། ཨ་ནི་ཐེངས་མ་གཉིས་ལབ་དུས་རང་ཁོ་རང་ཅག་ཁ་ཆེ་བསྡད་ཡོད་རེད་ཡ། ཐེངས་མ་གཅིག་ཏུ་ངས་ཁོ་ལ་སྤྲད་སོང་། སྒོར་མོ་200་200་རེ་གཅིག་ག་ཅིག་སྤྲད་ཡིན་པ། སྤྲད་དུས་ཡ་ཁོ་ལམ་སང་འགྲོ་སོང་། ཨ་ནི་གཉིས་པ་འདི་ལ་མར་ཡོང་དུས་ཡང་རང་ཅག་འདུག་ཁོ་ཡ། ཨ་ནི་ངས་དོགས་པ་ཟ་སོང་། ད་འདི་སི་ཀེམ་བྱེད་ཀྱི་འདུག་ལབ་ཡ་བྱས་ཡ། ཨ་ནི་འོ་འདི་བརྒྱུད་བྱས་ཡང་ཁྱོད་རང་ཚོ་ལ་ཡང་སི་ཀེམ་བྱེད་མཁན་མང་པོ་ཡོད། འོ་འདི་ཚོ་ལ་ཡ་མེད་བཏང་ཡ་མེད་བཏང་བཞག་ན་ཡག་ཤོས་རེད་ཁྱོད་རང་ཚོ་ཡ། འོ་འདུག་སེ་འགྲོ་རེད་མི་མང་ཚོ། ཨ་ནི་གཅིག་ཡང་འདི་ད་ད་དུང་མང་པོ་ཡོད་རེད་ཡ། ཁྱོད་རང་ལོ་ཊི་རི་འདི་ག་ཙམ་ཐོབ་ཤག་ཁྱོད་རང་ཨ་ནི་ཡུ་རོ་ཁྲི་ལྔ་ཐོབ་ཤག་ཨ་ནི་ཁྱོད་རང་དེ་ཨེར་པོར་ཊི་ལ་ལེན་ག་ཤོག་ཨ་ནི་ཁྱོད་རང་ནམ་བར་འདི་ཐོབ་ཤག་ཨ་ནི་ཁྱོད་རང་ལེན་ག་ཤོག་ཨ་ནི་པུ་ལིས་ཡིན། ཨ་ནི་ཁྱོད་རང་ག་ཅིག་དེ་པར་སལ་འདི་དེ་བར་དུ་འབྱོར་ཤག་ཨ་ནི་དེ་ཝེ་རི་ཕི་ཀེ་ཤན་བྱེད་ཆེད་དུ་ཁྱོད་རང་ལ་པེ་ཤ་སྟོང་ཕྲག་15་20་ཨེ་འདྲ་བཏང་རོགས་བྱེད་ལབ་ཡ་བྱེད་ཀྱི་ཡ། ག་ཚོད་དེ་སྟོང་ཕྲག་ག་རེ་ཟ་ཡུ་རོ་50000་ལ་ཨ་ནི་རྔམ་ནས་བསྡད་རོ། ད་ར་ཡ་ཡིན་ཤག་ཙི་གོར་ད་འོ་ནས་ལེན་ཡིན་གྱི་ལབ་ཡ་བྱེད་ཡ། ད་དེ་ཚོ་ཚང་མ་སི་ཀེམ་རེད་ཡ། ཨ་ནི་འོ་འདི་བརྒྱུད་ནས་ཡ་ཁྱོད་རང་ཚོ་དེ་གཟབ་གཟབ་བྱེད་དགོས་རེད་ཡ། དེ་ཚོ་ཚང་མ་ཨ་ཝར་བྱེད། སི་ཀེམ་བྱེད་མཁན་ཞུ་ལི་གི་རེད་ཡ། ད་ལྟ་མ་འོངས་པ་ག་འདྲས་ག་འདྲས་ལི་ཡོད་མེད་ངས་ཧ་གོ་མ་སོང་། ད་ལྟ་ང་རང་ཉམས་མྱོང་ལ་ཏོ་དཔེ་མང་པོ་བྱུང་སོང་ར། ཨ་ནི་བྱུང་རྒྱུ་འདི་དང་ཨ་ནི་མ་བྱུང་རྒྱུ་དང་། ང་རང་མ་བྱུང་རྒྱུ་དེ་ཏོ་མི་གཞན་པ་རྩ་ནས་ཨ་ནི་གོ་རེད། འོ་འདི་ངས་ད་ལྟ་ངས་མི་མང་རྣམ་པ་ཚོ་ལ་ཨ་ནི་ངས་ཞུས་ཡིན་ར། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་སྤུན་ཀྱག་སོ་སོ་སྤུ་གུ་ག་རེ་ཡིན་ནའི་ར། ཁོ་རང་ཚོ་ལ་ཡང་མ་འོངས་པ་དཀའ་ངལ་ཨེ་འདྲ་འགྲོ་མ་འཕྲད་ཅིག་ཡ། དཀའ་ངལ་འདི་ནང་ལ་གཅིག་ལྷུང་ཚར་ན་ད་དཔེ་ཞེ་ན་ཚ་བོ་རེད་ཡ། ཨ་ནི་འོང་དེ་གི་ཁོང་ཚོ་ལ་སྐྱབས་ཡས་ཀྱི་ད་ལས་འགན་དེ་ང་རང་ཚོ་ཚང་མ་ཆགས་ཀྱི་ཡོད་རེད་བ། ང་ཡིན་ནའི་ལས་འགན་ཡིན་བསམ་གྱི་འདུག་ག་ཅི་ན་ན་མི་མང་ད་ངས་ཁ་སང་ནས་ལབ་ཚར་རེད། ད་ང་སྒལ་པ་སྲ་ཡས་ཀྱི་ལས་ཀ་ཅིག་བྱེད་ཀྱི་ཡིན་ལབ་དུས་ཡ་ད་དེ་ཡི་སྒལ་པ་སྲ་ཡས་ལས་ཀ་རེད་བ། ཡ་ད་མི་ཅིག་ཨེ་འདྲ་དཀའ་ངལ་ནང་མ་ལྷུང་སྔོན་ལ་ཡོད་ངས་ཀྱིས་ཏིས་རོགས་པ་བྱེད་དགོས། གལ་སྲིད་འདི་དཀའ་ངལ་ནང་ལ་ལྷུང་ཡོད་ན་རེད་ད། སྐུ་མཁྱེན་སྐུ་མཁྱེན་ཁོང་ཚོ་ག་ཅིག་དེ་ཀོན་ཊེག་ནམ་བར་ཚང་མ་བི་ལོག་བྱེད་ཤོག་ཨ་ནི་བྱུང་ན་ཡོད་ཁྱོད་རང་ཚོ་སྐོར་སྲུང་བ་འགྲམ་ལ་ཕ་ཡི་པོ་ལིས་སི་ཊེ་ཤན་ལབ་དགོས་ར། འོང་དེ་ལ་འགྲོ་བྱས་ཨ་ནི་ང་རང་ཚོ་FIR་དར་བྱེད་ཡས་ཅིག་ཡོད། FIR་ལ་ཐོ་བརྒྱབ་བྱས་ཨ་ནི་ཁོང་ཚོ་ག་ཅིག་ཁ་པར་ནམ་བར་ད་བྱུང་ན་ཁོང་ཚོ་ཁ་བྱང་འགྲོ་ད་ཨེ་འདྲ་ཡོད་ན་རེད་ད། ཨ་ནི་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད་འོང་དེ་ཚང་མ་ཁྱོད་རང་ཚོ་གི་ཕ་ཁོ་རང་ཚོ་ལ་ཨ་ནི་ཅིག་ཞུས་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ད་ལྟ་གལ་སྲིད་ཨེ་འདྲ་འགྲོ་མྱངས་སྡོད་ན་རེད་ད། འོ་དེ་ཨ་ནི་སྔོན་དེ་བ་ལ་ངས་ཡང་བི་ཌིའོ་ཅིག་ནང་ལ་ཡང་ཅིག་དེ་སི་ཀེམ་ག་འདྲ་བྱེད་ཀྱི་ཡོད་མེད་འོང་དེ་སྐོར་ལ་ངས་བཤད་ཚར་ཡིན། ཨ་ནི་འོང་དེ་གཟབ་གཟབ་གནང་རོགས་གནང་རོགས། ཨ་ནི་སོ་སོ་གལ་སྲིད་ཡང་མི་གིས་ཅིག་རོགས་པ་བྱེད་དང་གཉིས་རོགས་པ་བྱེད་དང་དོ་བདག་རང་ཕར་འགྲོ་བྱས་ཨ་ནི་ཡང་ཅིག་ཡང་ན་དོ་བདག་རང་ཕར་འགྲོ་བྱས་ཡང་ཅིག་ཁོང་ཚོ་དཀའ་ངལ་འོང་དེ་མྱངས་འདུག་ཡང་མི་འདྲ་ལབ་ཡ་ཅིག་ཡོད། འོང་དེ་གཟིགས་ཐུབ་ན་ཡང་ཡག་ཤོས་རེད་བ། གལ་སྲིད་མེད་ན་ཡང་སོ་སོ་གྲོགས་པོ་གྲོགས་མོ་ས་གནས་ག་པར་ཁོ་རང་ད་ལྟ་རོགས་པ་སློང་ས་གི་ས་གནས་ག་པར་བཞུགས་ཡོད་ན་འོང་དེ་ལ་འོང་དེ་ས་གནས་དེ་ལ་ག་ཅིག་ཡང་རོགས་པ་འགྲོ་ཡོད་ན་ཡང་མི་ངོ་ཤེས་པ་འགྲོ་ཅིག་ཡོད་ན་ཁོང་ཚོ་ལ་ཁ་པར་བཏང་བྱས་ཨ་ནི་སྐུ་མཁྱེན་ཅིག་ལྟ་རོགས་བྱེད་དངོས་གནས་རེད་དེ་མི་འདྲ་ལབ་ཡ་ཅིག་ཡོད། འོང་དེ་ཚང་མ་ཨ་ནི་གནས་ཚུལ་ཚང་མ་འདི་འདི་བྱེད་དགོས་མདུན་བྱས་ཨ་ནི་རོགས་པ་བྱེད་ལ་ཨ་ནི་ཐབས་ཤེས་རོགས་ཅིག་བཏང་ཐུབ་ན་དཔེ་ཡག་པོ་རེད། ལགས་སོ། ཨ་ནི་འདུག་སེ་འདྲ་བོ་ཡིན་ར། ཨ་ནི་མི་མང་རྣམ་པ་ཚོ་ཨ་ནི་ད་ད་ག་རང་འདྲ་བོ་རེད་ཤག་ད་ངས་ཝི་ལོག་བཟོ་ཡས་ལས་ཚབ་ཡོད། ད་ངས་མི་མང་རྣམ་པ་ཚོ་ལ་ཨ་ནི་ད་འདི་དཔེ་གལ་ཆེན་པོ་མཐོང་སོང་ར། འདི་གལ་ཆེན་པོ་ཞུ་ཡིན། ག་ཅི་ལབ་ན་ད་མ་འོངས་པ་ཡང་དངོས་གནས་མྱངས་བསྡད་མཁན་དེ་ཚོ་ཡོད་པའི་མྱངས་ཀྱི་རེད། མི་མང་རྣམ་པ་ཚོ་ཁྱོད་རང་ཚོ་ཡིན་ནའི་དངུལ་ཁང་ནང་ལ་ཡང་དངུལ་ཨེ་འདྲ་དཀའ་ལས་རྒྱག་བཞག་རྒྱུ་དེ་ཨ་ནི་འདི་ཨེ་འདྲ་བེད་མེད་དུ་འགྲོ་བ་འདྲ་བོ་ཅིག་གི་ན་ར་ད་དངོས་གནས་སེམས་པ་སྐྱོ་བོ་རེད། ཨ་ནི་འོང་འདི་གི་ངེད་ཀྱི་བརྙན་ཐུང་དེ་བཟོས་པ་ཡིན་ར། ཨ་ནི་མི་མང་རྣམ་པ་ཚོ་དངོས་གནས་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གྱིས། སོ་སོ་གྲོགས་པོ་གྲོགས་མོ་ལ་གང་ཐུབ་ཐུབ་ཤེར་བྱེད་རོགས་གྱིས། ཨ་ནི་ཀ་མེན་ནང་ལ་ཨ་ནི་ཡང་དྲི་བ་དྲིས་ལན་འདྲ་བོ་ཡོད་ན། ཡང་ན་ཁྱེད་རང་ཚོ་ལ་ཡང་ཨེ་འདྲ་འདྲ་བོ་སི་ཀེམ་བྱུང་ཡོད་ན་ང་ལ་འབྲེལ་བ་བྱེད་རོགས་གྱིས། ཡང་ན་ཨ་ནི་ངས་ང་རང་ག་ཅིག་གལ་སྲིད་ཨིན་སི་ཊ་གྷ་རམ་ID་དེ་ངས་བཀོད་བཞག་གོ། ཨ་ནི་བྱུང་ན་ཨིན་སི་ཊ་གྷ་རམ་ID་དེ་ནང་ལ་ཡང་ན་ང་ལ་ཁ་པར་བཏང་བྱས་ཡང་མིན་ན་ངས་ཁ་པར་ནམ་བར་བཞག་གོ། ང་ལ་ཝ་ཙབ་བཏང་བཞག་ན་ཡང་འགྲིག་གི་རེད། དེ་འདྲ་དེ་འདྲ་དཀའ་ངལ་བྱུང་སོང་ལབ་ནི་ཡོད། ཨ་ནི་ང་ལ་ཤེར་བྱས་ན་འགྲིག་གི་རེད། ཨ་ནི་སོ་སོ་དཀའ་ངལ་ག་རེ་ཡོད་ནའི་དངུལ་སྒང་ལ་ཏོ་དཀའ་ངལ་དེ་མ་བཤད་རོགས་བྱེད་ར། དངུལ་སྒང་ལ་ཏོ་ང་རོགས་པ་བྱེད་ཐུབ་ཀྱི་མ་རེད། གཞན་གང་ཅིའི་ཐོག་ནས་ངས་ང་རང་ངོས་ནས་འབད་བརྩོན་འདྲ་བོ་བྱེད་ཡོད་ར། རོགས་པ་བྱེད་ཡས་ལ། ཨ་ནི་ངས་བྱས་པ་ཡིན། བྱས་ཚར་ཡིན། ཡིན་ནའི་ངས་མིང་བཏོན་གྱི་མེད། སོ་སོ་ལ་ཡིན་ཏེ་ཅིག་རོགས་པ་བྱས་ཚར་ཡིན། ད་ནག་ཁུང་གི་ལ་ར་བ། ཨ་ནི་ཞུ་དེ་བ་ལ་ནི་མི་མང་རྣམ་པ་ཚོ་ཡང་ཡང་སྐྱོར་བྱེད་པའི་ངའི་སྨོན་ལམ་ཡོད།